རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་30་དེ་ཆགས་བསྡད་འདུག་བ། ད་དང་པོ་དེ་པོག་པ་རེད་ད། པ་འོ་ར་པོ། ཁ་རེད་ད། པོག་པོག་ལབ་ན་ཕག་ཤ་རེད། ཕག་ཤ། དེ་ནས་པོ་ཊེ་ཊོ། པ་འོ་པོ། ཊ་ཨེ་ཊེ། ཊ་འོ་ཊོ་རེད་ད། པོ་ཊེ་ཊོ། པོ་ཊེ་ཊོ་ལབ་ན་ཞོག་ཁོག་ལབ་རེད་ཡ། དེ་ནས་གསུམ་པ་ཞིག་འདུག་བ། འདི་རའིསི། ར་ར། ཨ་ནི་ཨའི་དང་ཨི་གཉིས་ཆ་དབྱངས་རེད་བ། འདི་དཀྱིལ་མ་ལ་གསལ་བྱེད་སི་གཅིག་མ་གཏོགས་མི་འདུག་བ། བྱས་ཙང་ཁོ་འོ་ཨི་འདི་ཁོ་ལ་ཨའི་ལབ་རྒྱུ། ར་ཨའི་རའིསི། ད་ནི་ཁ་གི་སྦྱོར་ཀློག་ཨི་ལབ་ན་སི་ལ་འདོན་གི་ཡ། རའིསི། རའིསི་ལབ་ན་ང་ཚོ་འབྲས། འབྲས་ལབ་ཡ་ཅོ། འབྲས་ཟ་ཡ་དེ་རེད། དེ་ནས་བཞི་པ་དེ་ས་ལེཌ། ས་ཨེ་ས། ལ་ཨེ་ཌི་ལེཌ། ས་ལེཌ། ས་ལེཌ། ས་ལཌ་ལབ་ན་ད་ཨ་སྒྲ་གདངས་འདྲ་ཞིག་ལས་ད་ས་ལཌ། ས་ལཌ་ལབ་ན་གྲང་ཚལ་རེད། དེ་ནས་ལྔ་པ་དེ་སོལཊ། ས་ཨོ་ལ་ཊི། སོལཊ། སོལཊ་ལབ་ན་ཚྭ་རེད། ཚྭ། དེ་ནས་དེའི་མཇུག་ལ་དེ་སུབ། ས་བྱས་ཙང་ཨོ་ཡུ་ཨུ་འགྲོ་ལས་ད་ས་ཨུ་སུ་ཕ་རེད་ད། སུབ། སུབ་ལབ་ན་ང་ཚོ་ཁུ་བ་ལབ་ཡ་ཅོ། འོ་འདི་རེད། དེ་ནས་དེའི་མཇུག་ལ་སི་པའིསི། ས་རེད་ད། པ་རེད་ད། དེ་ནས་ཁོ་གི་ཨའི་འདོན་ཡ་བྱས། སི་པའིསི། དེ་ནས་སི་རེད། སི་རེད་ད། སི་པའིསི། སི་པའིསི་ལབ་ན་ང་ཚོ་སྨན་སྣ་དེ་འདྲ་འདུག་བ། ཁ་ལག་ནང་སྨན་སྣ་བླུག་ཡ་བྱས་བ། འོ་འདི་ད་ནི་འདི་ནི་བྲོ་རྫས་འདྲ་ཞིག་ལབ་འདུག་བྲོ་བ་གི་རྫས་ཆས་ལབ་པའི་སྐད་ཆ་རེད་ཤག་སྨན་སྣ་དེ་ཚོ་ལབ་ཡ། དེ་ནས་སི་པི་ནེཆ། ས་ར་པ་ཨི་པི་ན་ཨེ་ནེ་སི་ཨེཆ་ཆ་རེད་བ། ས་པ་ཨི་པི་ན་ཨེ་ནེ་ཆ་ར། སི་པི་ནེཆ། སི་པི་ནེཆ་ལབ་ན་པ་ལག་ལབ་ཡ་ཅོ། པ་ལག་འོ་འདི་རེད། དེ་ནས་སི་ཊིམཌ། ས་ཊ་ཨི་ཨེ་ཨེམ། སི་ཊིམཌ། ས་ཊ་ར་ཨི་ཨེ་ཨེམ་ཨི་བྱས་ཙང་མ་བྱས་ཙང་སི་ཊིམ། ཨི་ཌི། སི་ཊིམཌ། སི་ཊིམཌ་ལབ་ན་རླངས་བཙོས། སི་ཊིམ་ལབ་ན་སྤྱིར་བཏང་རླངས་བཙོས་བརྒྱབ་པ་ལ། སི་ཊིམཌ་ལབ་ན་རླངས་བཙོས་བརྒྱབ་ཚར་རྒྱུ་དེ་ནི་དོ། རླངས་བཙོས་འོ་འདི་ལ་ལབ་ཡ། དེ་ནས་ཤུ་གར། སྤྱིར་བཏང་ཨེས་ཨེས་གི་ལ་ས་ལ་འདོན་གི་ར། ད་ལྟ་འདི་ལ་ཡང་དམིགས་བསལ་གྱི་ཤ་གི་སྒྲ་ལས། ད་ལྟ་ཁོ་གཉིས་ག་ཅི་འོ་དེ་ཡུ་ལས་འདུག་ཨ། བྱས་ཙང་ས་ཡུ་སུ་འགྲོ་མི་ཡོད་མ་ད། ཤ་ཤ་ལས་ཤ་འུ་ཤུ། ག་ཨ་ར་གར། ཤུ་གར། ཤུ་གར་ལབ་ན་ང་ཚོ་བྱེ་མ་ག་ར་ལབ་ཡ་ཅིག་འོ་འདི་རེད།